ད་འདི་ད་ལོ་ག་རེ་ཟེར་ཁ་སང་ཕྱི་ཟླ་4པའི་ཚེས་28ནས་བྱས་ནས་5པའི 8བར་དུ་ང་ཕ་གིར་བདུན་ཕྲག་གཉིས་རིང་ག་ལ་ཡ་ཨ་ནི་ཨ་རིར་ཕྱིན་པ་རེད། སྐབས་དེ་དུས་ཙམ་པ་ཨ་རིའི་དོན་གཅོད་དང་དོན་གཅོད་ཀྱི་ལས་བྱེད། འབྲེལ་ཡོད་ལས་བྱེད། དེ་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ཚོགས་གཙོ་བསྟན་ཆོས་ལགས་དང་འབྲེལ་ཡོད་ལས་བྱེད་ང་ཚོ་ཚང་མ་ལོ་མཉམ་དུ་ཕྱིན་བྱས། ད་བདུན་ཕྲག་གཉིས་ཙམ་ལས་ཉིན་དགུ་ཙམ་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ཁོ་རང་21ཅིག་ཐུག་པ་རེད། ཨ་ནི་དེའི་སྒང་ཕྱི་སྲིད་ལས་ཁུངས་ཐུག་པ་རེད། ཕོ་བྲང་དཀར་པོའི་གི་བདེ་འཇགས་ལྷན་ཚོགས་ཀྱི་མི་དེ་གས་ཐུག་པ་རེད། དེའི་སྐབས་དེ་ལ་ང་ཚོའི་གི་ཞུ་དོན་གཅིག་དེ་ག་ཚོད་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་ནས་ད་ལོ་30འཁོར་བའི་གི་ཕྱི་ཟླ་5པའི་ཚེས་7ཉིན་མོ་དེ་ལ་ནི་ཆབ་སྲིད་པ་གང་མང་མང་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་སྟོན་རོགས་བྱེད་ཟེར་ཡ་དེ་ནུས་པ་གང་ལ་གང་འཚམ་ཞིག་ཐེབས་བསྡད་ཡོད་རེད། དོན་དག་གཞན་པ་གཅིག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གོ་དོན་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་ཀྱི་ཡོད་ནའི་རེད། ཡང་མིན་ན་ཚོགས་པའི་ངོས་ནས་བསྒྲགས་གཏམ་སྤེལ་གྱི་ཡིན་ནའི་འདྲ་འདུག་ཡང་མིན་ན་གྲོས་ཚོགས་ཚོགས་བསྡད་པའི་སྐབས་འཁེལ་གྱི་ཡོད་པ་ཡིན་ན་ཨ་ནི་དངོས་སུ་གྲོས་ཚོགས་ནང་ལོགས་ལ་བཞེངས་བྱས་སྐུ་མདུན་ལ་ཡ་འཁྲུངས་སྐར་གྱི་འཚམས་འདྲི་ཞུ་ཡ་ཡིན། ད་ལས་རིམ་ངོ་བོ་ག་འདྲ་ཅིག་སྤེལ་ཡོད་པ་ཡིན་ནའི་གྲོས་ཚོགས་ནང་ལ་སྤེལ་དགོས་ཀྱི་འདུག་ཞུ་དུས་ཙམ་པ་ཨ་ནི་ཁོང་རྣམ་པ་ཚོས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡ་ད་ལྟ་ཁྲིམས་ཡིག་དེ་བཏོན་གྱི་ཡིན་ཞེས་བྱས་ད་ད་ལྟ་འདི་བཏོན་བཞག་པ་དེ་གཅིག་ཆགས་ཀྱི་ཡོད་རེད། འདི་ད་འགོ་ཁྲིད་མཁན་གཙོ་བོ་དེ་མ་ཁེལ་མེ་ཁོལ་ཁ་ཆེན་ཟླ་ཉིན་དེ་ལ་ཡ་ད་གཞུང་འབྲེལ་གྱི་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་གི་ད་སྐུ་ཚབ་ཅིག་དེ་ཁྲིད་ནས་ཕེབས་པ་རེད། ཨ་ནི་ཁོ་རང་ད་ལྟ་དེའི་སྔོན་ལ་ཡང་ཕྱི་འབྲེལ་ཚོགས་ཆུང་གྲོས་ཚོགས་འོག་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རེད། ད་ད་ལྟ་ཚོགས་གཙོ་ཟུར་པ་ཆགས་བསྡད་ཡོད་རེད། ཁོ་རང་གི་སྣེ་ཁྲིད་ཨ་ནི་མང་གཙོ་ཚོགས་པའི་ངོས་ནས་ཨ་ནི་ཇིམ་མེག་གྷ་ཝན་རྒྱུན་ལྡན་ནས་ད་བོད་པའི་སྒང་ལ་ཡང་མང་གཙོ་ཚོགས་པའི་ནང་ལ་ད་འགོ་ཁྲིད་མཁན་གཙོ་བོ་གཅིག་ལྕམ་སྐུ་ནེན་སི་པེ་ལོ་སི་གི་མངགས་ས་འདྲ་བོ་དེ་གཙོ་བོ་དེ་མེག་གྷ་ཝན་ཆགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་ལྟ་གྲོས་ཚོགས་འཐུས་མི་ཁག་ཅིག་གི་མཚན་གཞུང་དེ་གའི་ཆ་ཚང་གཅིག་དེའི་ནང་ཡོད་རེད། དེ་གཅིག་དང་ཨ་ནི་ད་ལྟ་ཁྲིམས་ཡིག་གཞན་པ་གཅིག་ཁྲིམས་འཆར་གཞན་པ་གཅིག་དེའི་བང་ཅིག་བསྒྲིགས་བསྡད་ཀྱི་ཡོད་རེད། དེ་རི་པབ་ལི་ཀན་གྱི་གྲོས་ཚོགས་འོག་མའི་འཐུས་མི་ཇོ་ཝིལ་སོན་ཁོ་ཚོས་སྣེ་ཁྲིད་པའི་ཐོག་ནས་ཡང་ད་ལྟ་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་གྲོས་ཆོད་ཅིག་ཁྲིམས་འཆར་ཅིག་ད་ལྟ་ཡང་འཁྱེར་ཡོང་གི་ཡོད་རེད། དེ་ཡིན་ཙང་ད་རིང་ཨ་མི་རི་ཀའི་ནང་ལོགས་ལ་ཡང་ཁྲིམས་ཡིག་གཉིས་ཡོང་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་དོན་དང་འབྲེལ་བའི་ཐོག་ནས་དང་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དེ་གཉིས་རེད། འདི་ལ་ང་ཚོ་དགའ་བསུ་ཞུ་གི་ཡོད། འདི་གའི་འདི་ད་ང་ཚོ་ཨ་རི་ནང་ལས་ཀ་བྱས་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་མ་ནང་ལས་ཀ་བྱེད་ཐུབ་པ་ཡིན་ན། ཨ་ནི་ནམ་རྒྱུན་ནས་ཕ་གིའི་ས་གནས་ལ་ཕྱག་ལས་གནང་མཁན་ཚོ་གི་ཧུར་ཐག་པ་ཐག་གནང་། ཨ་ནི་ང་ཚོ་ཕར་ཕྱིན་པའི་སྐབས་ལ་ཨ་རིའི་ནང་ལོགས་ལ་ཡིན་ན་ང་ཚོ་ལོ་འཁོར་མོ་གཅིག་གི་ཨ་ནི་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་འདི་གའི་འདི་ཐབས་ཇུས་ཀྱི་ཚོགས་འདུ་ཚོགས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་མཉམ་དུ། དེ་ནམ་རྒྱུན་ཡིན་ན་ཕྱི་ཟླ་3པ་4པ་དེ་ནས་ཚོགས་ཀྱི་རེད། ད་ཡང་སྐབས་རེ་ཁོ་ཆབ་སྲིད་ཀྱི་གནས་སྟངས་དབང་གིས་འགྱུར་བ་དེ་ཕྱིན་པ་ཡིན་ན་ཨ་ནི་ཡང་རྗེས་ཚོགས་པ་དེ་ནས་ཡོང་གི་རེད་བ། དེ་མ་གཏོགས་ལོ་གཅིག་གི་འགོ་སྟོད་ནས་བྱས་ནས་ནི་ང་ཚོ་མ་ལོ་འཁོར་མོ་འདི་ནང་ལོགས་ལ་ད་ག་རེ་ག་རེ་བྱེད་དགོས་འདུག་ཁྲིམས་ཡིག་གི་ཐོག་ནས་ག་རེ་བྱེད་དགོས་འདུག་དཔལ་འབྱོར་རོགས་པ་ག་རེ་བྱེད་དགོས་འདུག་ཚང་མ་ལ་གོ་བསྡུར་བྱས་ནས་འདུག་བྱས་ནས་འགྲོ་གི་ཡོད་དུས་ཙམ་པ་ལ་ད་ལྟ་ཨ་རིའི་ནང་ལ་ཁྲིམས་ཡིག་སླེབས་ཡ་དེ་ཚོ་ཕ་གིའི་ས་གནས་ལ་བཞུགས་མཁན་ཚོ་གིས་སྐུ་ལས་བསྐྱོན་བྱས་ད་ད་ལྟ་ཕྱི་ཟླ་6པའི་ཚེས་24་25ཡིན་པ་ཡོད། ཉི་མ་གཉིས་དེ་རིང་ལ་ད་ད་ལྟ་བར་དུ་ང་ཚོས་ཞུས་བཞག་པའི་ནང་དོན་ཁག་བཞི་ལྔ་ཅིག་གནང་རོགས་བྱེད་ཞུས་ཏེ་དེ་གའི་དེ་སྒང་ལ་ཨ་ནི་ཡང་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་མང་པོ་ནས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་Tibet Lobby Days ཟེར་ནས་བོད་དོན་ཞུ་གཏུག་ལས་འགུལ་དེ་ཕྱི་ཟླ་6པའི་ནང་ལ་ཡང་སྤེལ་གྱི་ཡོད་རེད། ད་དེའི་ནང་ལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་དང་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་བྱས་ད་མང་ཤོས་ད་ལྟ་ང་ཚོ་བོད་པ་དང་བོད་པ་རྒྱབ་སྐྱོར་བྱེད་མཁན་200ལྷག་ཅིག་ཝ་ཤིང་ཊོན་ལ་ཉི་མ་གཅིག་གཉིས་ཤིག་ཡོང་བྱས་ནས་ཞུ་གཏུག་བྱས་དེ་རེད། ད་རིང་ཕྱི་ཟླ་6པ་ནང་ད་ལྟ་བར་དུ་ཐོ་འགོད་བྱས་བཞག་པ་དེ་180ལྷག་ཅིག་བྱུང་ཤག